ཐོག་མ་ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་དེ་རིང་ངེད་ཀྱི་བརྙན་ཐུང་དེ་ག་རེ་གང་ཡིན་ལབ་ན། ཁ་སང་ངས་བརྙན་ཐུང་བཟོས་ཡོད་རེད་བ། ཨ་ནི་ཅོ་ཅོ་ཅིག་གར་བརྙན་ཐུང་བཟོས་ཡོད་རེད། ང་རང་གཉིས་འདུག་ཅིག་ཁ་བརྡ་བྱེད་རྒྱུ་གི་བརྙན་ཐུང་ཅིག་བཟོས་ཡོད་རེད། ཨ་ནི་ཁྱོད་རང་ཚོ་ཚང་མ་ལྟ་ཡོད་ཀྱི་རེད་བ། ད་ནང་བཞིན་འདི་ལ་མཆན་ཡག་པོ་སྐྱོན་མཁན་དཔེ་མང་པོ་སླེབས་ཤག་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ། ཁོ་རང་ད་མི་ཚེ་གསར་བ་ཅིག་འགོ་བཙུགས་ཡོད་རེད་བ། ཝའི་རལ་འགྲོ་ཚར་ནས་སྙིང་རྗེ་ཁོ་རང་གི་ལའིབ་ཤོ་རེད། འདི་ཚང་མ་ཁོ་རང་གིས་ཤེས་ཡོད་རེད་བ། ད་ནང་བཞིན་ཁ་ཤས་ཀྱི་སྙིང་རྗེ་སེམས་ཁ་ལོར་ད་སེམས་པ་སྐྱོ་ཆེ་རེད་བ། རོ། མིའི་མི་ཚེ་ལ་འདི་འདྲའི་རྒྱ་ཆེ་མར་ལས་སླ་བོ་རོ། ཨ་ནི་ཕྱི་རྒྱལ་ཁག་ནས་མང་པོ་ཅིག་གིས་སྙིང་རྗེ་ད་སེམས་གསོ་བྱེད་དུ་ཅོ་ཅོ་དེ་ཡག་པོ་རེད། ཨ་ནི་ཁྱོད་རང་གིས་བརྙན་ཐུང་བཟོས་པ་དེ་ཡག་པོ་རེད་ལབ་མཁན་དཔེ་མང་པོ་འདུག་ཐམས་ཅད་ལ་ཐུགས་རྗེ་གནང་། འདིའི་ནང་ལོགས་ནས་ད་ལྟ་ཨ་ནི་ཨ་རི་ནས་ཨ་ཅག་སྒྲོལ་དཀར་ལགས་ཀྱིས་ང་འབྲེལ་བ་བྱེད་ཀྱི་རོ། ད་ལྟ་ཅོ་ཅོ་ཁོ་རང་ལ་པེ་ཤ་ཅིག་སྤྲད་རོགས་བྱེད་ཨ་ཟེར་རོ། ཨ་ནི་ངེད་ཀྱིས་ཨ་ཅང་ཅང་ལོས་ཡིན་ལབ་རོ། ག་རེ་བྱས་ན་ན་སྙིང་རྗེ་ཅོ་ཅོ་ད་ལྟ་བི་གི་ནིང་སི་ཊེཇ་ག་ལ་ཡིན་དུས་རོ། ཚོང་རྒྱག་དུས་རོ། ཨ་ནི་ཏོག་ཙམ་དཀའ་ལས་ཡོད་རེད་ལབ་རོ། ཨ་ནི་འདི་ལག་པ་གཏོང་མིན་ཙམ་ཡོད། ད་འདི་ཞལ་འདེབས་འགྲོ་མ་རེད་ད། རྔན་པ་རྔན་པ་ཟ་ལ་ནི་ཨ་ཅག་མོ་རང་གིས་བཏང་སོང་། ཨ་ཅག་མོ་རང་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་རོ། ཨ་ནི་ད་ང་ད་ལྟ་འདི་ག་རེ་ཟ། ATM ལ་འགྲོ། སྒོར་མོ་བཏོན། ང་ལ་སྒོར་མོ་འབྱོར་ཚར་སོང་། ཨ་རི་ནས་འབྱོར་ཚར་སོང་རོ། སྒོར་མོ་བཏོན། ཨ་ནི་ཁྱོད་རང་ཚོ་རབ་དང་རིམ་པ་ལྟ་ཡ་རེད་རོ། ཨ་ནི་ཅོ་ཅོ་ལབ་ཡ་མ་རེད། ད་ངེད་ཀྱི་ཕ་གའི་ཟ་ཁང་སྒོ་ཕྱེ་བསྡད་རོ། ཁོ་ཚོ་ལ་ངེད་ཀྱིས་ལབ་ཡ་མ་རེད། ད་རེས་གཟའ་ཟླ་བ་རོ་ཡ། གཟའ་ཟླ་བ་འདི་ཁོ་ཚོ་ཕལ་ཆེར་སྒོ་རྒྱག་ཡོད་དྲན་སྐད། ཤེད་ཀྱི་ཡོང་མ་སོང་ཡ། ད་ནང་ལ་འགྲོ་དགོས་ན་འགྲོ་ཡ་འདྲ། ནང་ལ་འགྲོ་དགོས་ཐུག་ན་འགྲོ་ཡ་འདྲ། ཅོ་ཅོ་ཁོ་རང་གི་ནང་ལ་འགྲོ། ཨ་ནི་ངས་ཁྱོད་རང་ཚོ་བལྟས། ད་སྒོར་མོ་སྤྲད་དེ་གལ་ཆེན་པོ་རེད། ད་རིང་ཉིན་མོ་འདི་ག་ཅིག་སྤྲད་ལབ་ན། ད་རིང་ཚེས་པ་30་ཐེབས་བསྡད་འདུག་རོ། ཚེས་པ་30་ཐེབས་བསྡད་འདུག་ད་ཚོང་སྒོ་ཕྱེ་ཡོད་མེད། ཟ་ཁང་སྒོ་ཕྱེ་ཡོད་མེད་ད་ཁྱད་པར་དམིགས་བསལ་འགྲོ་མ་རེད་རོ། ག་ཅི་ལབ་ན་ད་ལྟ་ད་རིང་འདིར་བྱས་ད་ཚེས་པ་30་ཡིན་འདུག་རོ། ས་ག་ཟླ་བ་ཚེས་པ་30་ཡིན་འདུག་ཨ་ནི་ང་རང་གི་ད་ག་རང་སྙིང་རྗེ། ཨ་ཅག་གི་དགེ་བ་འདི་རྦད་ཁོ་ར་འབུམ་གཅིག་ལ་འགྱུར་རེད་ལས་ཅོ་སྙིང་རྗེ། ཨ་ནི་ད་འདི་གཅིག་འདི་ལབ་དགོས་དྲན་སོང་། ད་ད་ལྟ་ང་ཚོ་ད་ལྟ་སྤོས་དེ་བེད་སྤྱོད་བྱས་ནས་ད་ཉི་མ་འགའ་རོ་འགྲོ་སོང་ར། དེ་ཏི་སི་ཝི་གི་སྤོས་དེ་རོ། དཀོན་མཆོག་གསུམ་དྲི་མ་ཡོད་ཞིམ་པོ། དྲི་མ་ཧན་ཏོར་ཞིམ་པོ། དྲི་མ་ཡོད་ཞིམ་པོ་རོ། ཨ་ནི་ཁྱོད་རང་ཚོ་གང་མང་མང་ཉོ་རོགས་བྱེད་རོ། འདི་ཏི་སི་ཝི་གི་འདིར་ད་ག་རེ་ཟ། ཏི་སི་ཝི་སློབ་ཕྲུག་ཡིན་ན་རོ། ཨ་ནི་ཁྱོད་རང་ཚོ་ཧ་གོ་ར། འདི་ནས་སྤོས་འདི་ནས་ཀྱི་ཁེ་བཟང་རག་རྒྱུ་བྱུང་ར། བརྒྱ་ཆ་30་དེ་ཏི་སི་ཝི་སློབ་གྲྭ་ཕྲུ་གུ་ལ་འགྲོ་གི་རེད། ཨ་ནི་ག་རེ་ཟ། ཁྱོད་རང་ཚོ་གང་མང་མང་ཉོ་རོགས་བྱེད། རྒྱབ་སྐྱོར་གནང་རོགས་བྱེད། ད་ང་དུས་ཚོད་མང་པོ་མ་བཀག་གོང་ང་འགྲོ་ཡ་ཡོད་ར། དེ་ATM ལ་པེ་ཤ་བཏོན། ཨ་ནི་ཁྱོད་རང་ཚོ་ཧ་གོ་ར། སྒོར་མོ་ག་ཚོད་ཨ་ཅག་གིས་ཕུལ་ཡོད་མེད་ཡོད་ར། གཟིགས་གཟིགས་བྱེད། པེ་ཤ་བཏོན་རྒྱུ་རིང་པོ་ཅིག་སླེབས་མ། པེ་ཤ་ཊེན་སེག་བྱེད་ཡ། རྒྱུ་རིང་པོ་ཅིག་ལ། ཡ། དེ་ནས་པེ་ཤ་ཆ་ཚང་བཏོན་རོགས། ཨ་ནི་ངས་ཁྱོད་རང་ཚོ་སྟོན་གྱི་འདུག་ཆོག་རོགས། མུ་མཐུད་ནས་གཟིགས་རོགས་བྱེད། ཡ། ད་དེ་པེ་ཤ་བཏོན་ས་ཡིན་པ་གནམ་ལྟ་དང་། བྱ་བ་རྒྱལ་དུ་ད་རེས་ས་ག་ཟླ་བ་དེ་ཚེས་པ་20་30་རོ། ད་ད་རེས་ཉི་མ་ཐ་མ་འགྲོ་ཆགས། ཨ་ནི་ངའི་ལས་ཀ་དེ་འཐུས་ཤོར་མ་འགྲོ་ནས་མགྱོགས་པོ་མགྱོགས་པོ་བྱེད་དགོས་དྲན་སོང་། ས་ག་ཟླ་བ་ནང་ལོགས་ལ་རོ། རེད་རེད་རེད། ད་ཨ་ཅག་གི་སྙིང་རྗེ་ཡི་གུ་ནང་རོ། ཡི་གུ་དང་ཁ་བཏགས་བྲིས་བྱས་ཕུལ་རོགས་བྱེད་ལབ་སོང་། ཡིན་པ་བྱེད་རོ། ད་ཡི་གུ་དེ་བ་ལ་བཙོང་ས་འགྲོ་དུས་ལྟ་གི་ལྟ་གི་བྱེད་རོ། རོ། ཡ། ད་ང་ཚོ་སླེབས་ས་ར་དེ། དེ་སླེབས་རོ། སླེབས་སླེབས། ཚོང་མ་འགྲིག་སོང་ས། ཡག་པོ་འདུག་འདི་བྱས། ཁ་ཤས་ཀྱིས་ཡང་སྒོར་མོ། ཁ་ཤས་ཀྱིས་1000་དང་། ཁ་ཤས་ཀྱིས་1000་དང་། ཁ་ཤས་ཀྱིས་སྒོར་མོ་400་དང་། ད་ནི་དེ་ལ་ཡང་ངས་སྒོ་ཡར་ལ་དེ་སབ་སི་ཀ་རའིབ་ཡིན་རང་བྱས། སྙིང་རྗེ་ར། ཡག་པོ་བྱས་ད། ཨ་རི་ནས་ཨ་ཅག་སྒྲོལ་དཀར་ལགས་ཀྱིས་ར། འདི་རྟེན་འབྲེལ་མཚོན་ཆ། འདི་བྱེད་རོགས་བྱས་སོང་། སྒོར་མོ་ཨ་ཅག་དང་ཅོ་ཅོ་གང་ལ་ཅི་རེད་ཞུ་ར། ཨ་ནི་འདི་ཁ་ཏ་ཁ་ཏ། ཁ་ཏ་ཡོད། ཁྱོད། མར་ག་ཚོད་རེད། ཁྱོད་ལ་ཡོད་ཀྱི་ར་ནི། མི་འདྲ་མ་ཡོང་ཡ། སྣང་དག་མི་འདུག་ར། གང་ཡང་མི་འདུག་ར། མ་རེད། མི་ལྟ་ཡོད་འདི་མི་འདུག་ར། ཨ་ནི་བཏང་མཁན་འདི་རེད། ཨ་ཅག་སྒྲོལ་དཀར་ལགས་ར། ཨ་ནི་ རྔན་པ་ཡིན་ཟེར་རོ། ཨ་ཆུ་ཚོད་ལ་ཨ་ཅག་ཁྱེད་རང་གཉིས་དངོས་གནས་ཁོ་རང་གི་དཀའ་ལས་རྒྱག་གི་སོང་། སེམས་ཤུགས་མ་ཆག་པ་ཞིག་མི་འདུག་དཔེ་ཡག་པོ་རེད་ལབ་ཀྱི་འདུག་ར། ཨ་ཅག་མོ་རང་གིས་དཀའ་ལས་མུ་མཐུད་ནས་རྒྱག་རོགས་བྱེད་ལབ་ཀྱི་འདུག་ར། ད་ད་ལྟ་ཨ་ཅག་ལ་ཡིན་ན་ག་རེ་སེམས་ཁུར་བྱེད་ཀྱི་ལབ་ན། ཆུ་ཚོད་ཁྱེད་རང་ཚོ་དེ་འདྲ་གསར་པ་ཚུགས་ཀྱི་ཡོད་ན་རྒྱུས་ལོན་མང་པོ་སླེབས་ཡོད་ར། ད་རྒྱུས་ལོན་དེ་ད་ཏོག་ཙམ་ཚང་མས་མ་ཟེར་ན་ཏོག་ཙམ་ཡང་ཡང་པོ་བྱས་ཡོད་ར། འོན་ཏེ་ཨ་ཅག་མོ་རང་གིས་འདི་བྱས་འདི་བྱས་ཟེར་གྱི། ད་དུང་ང་ལ་སུ་ལ་འབྲེལ་བ་བྱེད་མཁན་གཅིག་འབྱོར་སོང་ནས་མཁྱེན་གནང་རོགས། ཡུ་རོ་ག་ཚོད་ཡུ་རོ་101་བཏང་གི་ལ་ང་ཚོ་དམིགས་བསལ་འབྲེལ་བ་བྱུང་མ་སོང་ན་རོགས། གལ་སྲིད་འབྲེལ་བ་བྱས་ན་ངས་ཁ་ཐུག་ཕུལ་ཆོག་རོགས། ཨ་ཅག་མོ་རང་ཨ་རི་ནས་རེད་རོགས། མེ་སེ་ཇི་སྤྲོད་ཡོད་ཨ་ཅག་ལ། ཨ་ཅག་རྡོ་ཁ་ལགས་ང་ཚོ་གཉིས་ཀ་སེམས་ཀྱི་ཐུགས་རྗེ་གནང་རྒྱབ་སྐྱོར་བྱས་པ་ལ་བཀའ་དྲིན་ཆེན་པོ་ཡིན། ལགས་སོ་ལགས་སོ། མཐོང་གི་ད་རེད་ཁ་ཡོད་རེད་དཀའ་ལས་རྒྱག་གི་ཤག་ཨ་ནི་ཡག་པོ་འདུག་ད་རོགས། ཁྱོད་ལ་ཕིང་ཟེར་མ་རེད། ལ་ཕིང་ཟེར་མ་གཅིག་པེག་ཕྱིན་ན་འགྲོ་གོ་བསོད་ནམས་ལ་དེ་ཁྱིམ་སྤྲོད་ལ་ཕིང་གཅིག་པེག་ཕྱིན་ན་འགྲོ་གོ། དེ་ཨེ་འདྲ་རེད་ད། མང་པོ་འདུག་ཡ། ཆུ་མིན་ཡོད། ཨ་འགྲོ་གོ་འགྲོ་གོ་སྙིང་རྗེ། ལ་ཕིང་ཡིན་ན་འགྲོ་གོ། ཤེག་མང་པོ་འདུག་ཆུ་མིན་གཅིག་ཟ་བ་དེ་ཟ། ཁྱོད་ལ་ཕིང་ཟ་མེད་ནི་ལ་ཕིང་ཟ་ཤག་ལ་ཕིང་སྐམ་པོ་ཅིག་ལ་ཟ། ཁ་ཚ་བོ་ཞེ་དྲག་མ་ལུས་ན་འགྲིག་གོ། ཡ་ད་འགྲིག་གོ་ད་ངས་དེ་ཨ་འདི། ད་ང་ཚོ་དེ་ནོར་བུ་གླིང་ག་སླེབས་སོང་ཨ། ཁ་བརྡ་འགྲོ་གོ་རེད། ཡ་ཁ་བརྡ་དེ་འབྲེལ་བ་ཡོད་ཀྱི་རེད། འབྲེལ་བ་གཏོང་གི་ཡོད། འདི་རེད་རེད་འདི་རེད། ཁྲོ་རུ་ཞིའུ་ལས་བྱ་ད། དེ་ནི་མ་དེ་ཡུལ་དེ་རེད་དེ་ཁ་ཐུག་སར་ར། འདི་ལ་འདི་ནས་འགྲོ་རེད། ཨོ་འདི་ནོར་བུ་གླིང་ག་རེད་བ། ཨ་ནི་གང་དུ་ས་དེ་འདི་ནས་ཁ་ཐུག་རེད་ད་ལྟ་རོ། འདི་ནས་ཁ་ཐུག་གང་འགྲོ་ཡ་ལ། ལམ་ཁ་ཆ་ཚང་ག་མོ་ཊ་ཆེན་པོ་ཆེན་པོ་སླེབས་རོགས། ལམ་ཁ་དེ་འགྲོ་ས་ཁོ་རང་མི་འདུག་དེ་ནས་ན། དེ་ནས་ད་རེས་ཚེས་པ་ད་རེས་30་བ་སྟབས་བསྟུན་ནས་འགྲོ་གི་ཡོད། ཨ་ཅག་གི་ཤ་ད་སྒོར་མོ་རག་འབྱོར་ར་ད་ཁ་ཐུག་གོ་རང་སྐྱེད་ཀ་འགྲོ་གི་ཡོད་ར། USA ཨ་ཅག་སྒྲོལ་དཀར་ལགས་ཀྱིས་ཨ་ནི་12000་ཅིག་འདུག་ཅིག་ད་ཁྱི་ལ་སྦྱིན་པ་ཡོད་ཕུལ་རོགས་བྱེད་ལ་འགྲོ། རེད་རང་དང་། ད་རེས་རང་ད་རེས་རང་། ག་ནས་རེད། ནས་ད་ལམ་ཁ་དེ་ནས་ཨེ་འདྲ་པོ་ལི་ར་ཅིག་ག་རེད་རེད། ཆེ་བའི་དེ་ས་ཁ་དོག་རྫོགས་འགྲོ་ར། རེད་རེད། འོན་ཏེ་ད་རིང་གནམ་གཤིས་ཡག་པོ་མི་འདུག་ད་ང་ཡོང་གི་ཡིན་ལ་ང་རང་གཉིས་ཀ་ཡོད། དགོན་པ་ལས་རོགས་སྐྱབས་སེ། གུ་རུ་རིན་པོ་ཆེ་སྐུ་འདྲ་དང་སྐྱབས་སེ། ད། ཉན་དུ་དང་ཙམ་ཙམ་ལ་གོ་ད་ཙམ་ཙམ།